ཡུལ་ཤུལ་གྱི་ས་ཆ་ག་གེ་མོ་ཞིག་ལ་འབྲོག་པ་གི་ས་ཆ་ཞིག་འདུག་འབྲོག་པ་གི་ས་ཆ་དེ་ན་གྲོང་པ་གི་ཁྱིམ་ཚང་ཞིག་ཡོད་པ་རེད། གྲོང་པ་གི་ཁྱིམ་ཚང་གི་ནང་དེ་ན་ཨ་ཕ་ཞིག་དང་ཨ་མ་ཞིག་ཁོང་གཉིས་ལ་བུ་མོ་ཆུང་ཆུང་ཞིག་འདུག་ཁོང་གསུམ་འཚོ་བ་རོལ་ནས་སྡོད་བཞིན་པ་གི་སྐབས་སུ་2008་ཀྱི་ལོ་དེ་ན་ཁོང་ཚང་གི་ཨ་མ་དེ་ནད་ཀྱིས་མནར་ནས་ཚེ་ལས་འདས་སོང་བ་རེད། ཨ་མ་དེ་ཚེ་ལས་འདས་ཚར་བའི་གི་རྗེས་སུ་ཨ་ཕ་གིས་བུད་མེད་གཞན་ཞིག་མནའ་མ་ལ་བླངས་ནས་ཡང་ཁྱིམ་ཚང་དེ་ལ་བཟའ་ཚང་མི་ཟླ་གསུམ་གྱིས་མུ་མཐུད་ནས་འཚོ་བ་རོལ་ནས་བསྡད་ཀྱི་འདུག་ད་བུ་མོ་དེ་མོ་རང་གི་ཨ་མ་ངོ་མ་ཚེ་ལས་འདས་ཚར་བ་དང་མོ་རང་གི་མ་ཡར་ཞིག་ཡོད་པ་དེ་གིས་བུ་མོ་དེ་ལ་ཧ་ཅང་གི་ལྟ་རྟོག་ཡག་པོ་མི་གཟིགས་པ། ཁྱིམ་ཚང་ལ་ལས་ཀ་ཡོད་ཚད་དེ་བུ་མོ་དེ་མོ་རང་ལ་ལས་བཅུག་པ་དང་། ཁྱིམ་ཚང་གི་བཟའ་བ་ཡོང་ཚད་བུ་མོ་དེ་མོ་རང་ལ་སྒྲུབ་བཅུག་པ་དང་། དེ་གིས་མ་ཚད་པ་ད་རུང་བུ་མོ་དེ་ལ་རྒྱུན་ལྡན་ཟ་མ་ཡག་པོ་མི་སྤྲད་པ། གོན་པ་ཡག་པོ་ཡང་མི་གོན་པ། ད་དེ་འདྲ་རྐྱང་རྐྱང་བྱས་བསྡད་པ་རེད། སྐབས་སྐབས་སུ་གནས་ལུགས་ཡོད་ན་འདྲ་གནས་ལུགས་མེད་ན་འདྲ་རྒྱུ་མཚན་ཡོད་ན་འདྲ་རྒྱུ་མཚན་མེད་པ་གང་ཡིན་ན་ཡང་བུ་མོ་དེ་ལ་མ་ཡར་དེ་མོ་རང་སེམས་ཁར་ཅུང་མ་དགའ་བ་གི་སྐབས་སུ་གཅར་རྡུང་ཡང་ཚད་ལས་འདས་པ་མང་པོ་བྱས་བསྡད་པ་དེ་འདྲ་ཞིག་རེད་འདུག་བུ་མོ་དེ་མོ་རང་གི་ཨ་ཕ་གིས་མ་ཡར་གྱིས་དེ་འདྲ་གི་མནར་གཅོད་བཏང་འདུག་པ་གི་གནས་ཚུལ་དེ་མིག་གིས་ཡང་རིག་གི་འདུག་ལ་རྣ་མཆོག་གིས་ཀྱང་གོ་གི་འདུག་དེ་ཡིན་ན་ཡང་ཁོ་རང་གི་ཇུས་གཏོགས་རྩ་བ་ཉིད་ནས་མ་བལྟས་ནས་མ་ཡར་མོ་རང་གིས་གང་ཟེར་འདུག་པ་དེ་དག་ཐམས་ཅད་མུ་མཐུད་ནས་ཟེར་བཅུག་པ་རེད། བར་སྐབས་ཤིག་ལ་བུ་མོ་དེ་ཡང་ན་ཚ་གིས་བཟུང་ནས་དེ་འདྲ་ཞིག་རེད་འདུག་བུ་མོ་དེ་ན་འདུག་པའི་གི་སྐབས་སུ་མ་ཡར་དེ་གིས་ཡང་མོ་རང་ལ་ཁྱོད་ཀྱིས་ན་རྒྱུ་བྱས་སོང་ཟེར་ནས། ན་བའི་གི་སྐབས་སུ་ཡང་སྨན་ཐུ་གཅིག་མ་བྱིན་ལས་ཀྱི་ཐོག་དེ་ན་ཡང་ཁོང་ཚང་གི་ལས་ཀ་ཡོངས་སུ་རྫོགས་པ་དེ་སྔར་ནང་བཞིན་དུ་བུ་མོ་དེ་ལ་ལས་བཅུག་པ་དེ་འདྲ་ཞིག་ཡིན་པ་རེད། སྤྱིར་བཏང་རྒྱུན་ལྡན་ཡིན་ན་བུ་མོ་དེ་ནངས་ཀ་སྔ་མོ་ཡར་ལངས་ནས་མེ་གཏོང་ཇ་བསྐོལ། ད་དེ་འདྲ་གི་ལས་ཀ་ལས་གི་འདུག་སྟེ་ཉིན་ཞིག་ལ་བུ་མོ་དེ་སྔར་ནང་བཞིན་གི་ཡར་ལངས་ནས་མེ་བཏང་མ་སོང་། ཇ་ཡང་བསྐོལ་མ་སོང་། སྐབས་དེ་དུས་མ་ཡར་དེ་ཁོང་ཁྲོ་རབ་ཏུ་ཟ་བསྡད་ནས་བུ་མོ་དེ་ཉལ་ཁང་ནང་ན་ཅིག་འགྲོ་དུས་བུ་མོ་དེ་ཉལ་ས་གི་ནང་དུ་ཉལ་བསྡད་པ་རེད་འདུག་དེ་དུས་མ་ཡར་གྱིས་བུ་མོ་དེ་ལ་སྐད་མཐོན་པོ་གི་སྒོ་ནས་མོ་རང་གི་མིང་ནས་བཟུང་ནས་ཐེངས་ཁ་ཤས་ཤིག་ལ་བོས་འདུག་སྟེ། མ་ཡར་གྱིས་ཐེངས་མ་ག་འདྲ་མང་པོ་ཞིག་བོས་པ་ཡིན་ན་ཡང་ཉལ་ས་གི་ནང་དུ་ཡོད་ཀྱི་བུ་མོ་དེ་ལ་ནི་འགུལ་སྐྱོད་ཅི་ཡང་མེད་བསྡད་ཀྱི་དེ་འདྲ་ཞིག་རེད་འདུག་དེ་དུས་མ་ཡར་དེ་ཡ་མཚན་དུ་སྐྱེས་དེ་ནས། ཉལ་ས་ཐོག་ཏུ་ཉལ་འདུག་རྒྱུ་གི་བུ་མོ་དེ་ལག་པ་ནས་ཅིག་འཐེན་ནས་དེ་འདྲ་བཟོ་དུས་བུ་མོ་དེ་ཚེ་ལས་འདས་ཚར་བ་དེ་འདྲ་གི་གནས་ཚུལ་སོང་བ་རེད། བུ་མོ་ཚེ་ལས་འདས་སོང་བ་དེ་ལ་མ་ཡར་དེ་ལ་སྡུག་བསྔལ་གང་ཡང་མེད་ལས་མ་ཚད་ད་རུང་མོ་རང་ཁོང་ཁྲོ་འདྲ་ཟ་དེ་ནས་བུ་མོ་གི་ཨ་ཕ་ལ་གནས་ཚུལ་དེ་བཤད་འདུག་བུ་མོ་ཨ་ཕ་ཡང་མ་ཡར་ནང་བཞིན་གི་བུ་མོ་དེ་ཚེ་ལས་འདས་སོང་བ་ལ་ཁོང་ཁྲོ་འདྲ་ཟ་བ་མ་གཏོགས་པ་གི་དེ་ལ་ཤ་ཚ་བ་དང་སྙིང་ཉེ་བ་སེམས་སྡུག་པ་གང་ཡང་གི་གནས་ཚུལ་མ་མངོན་པ་རེད། དེ་ནས་ཨ་ཕ་གིས་ད་དུང་བཤད་ནས་ད་རོ་དེ་ཡང་དེ་འདྲ་ཟེར་ནས་ཞོག་ཞོག་ཟེར་ནས་ཁོང་གཉིས་ཀྱིས་རོ་ཉལ་ས་ནང་ན་བཞག་བཞག་རྒྱུ་མ་གཏོགས་པ་གི་རོ་ལ་རོ་བདག་བརྒྱབ་ནས་རོ་ལ་དུར་འཇུག་ཟེར་བ་དང་བུ་མོ་དེ་ལ་དགེ་རྩ་སྒྲུབ་པ་གང་ཡང་མ་ཟེར་ནས་བསྐྱུར་བཞག་པ་རེད། བུ་མོ་དེ་ཚེ་ལས་འདས་ནས་ཞག་མ་གསུམ་གྱི་མཚམས་ནས་ཨ་ཕ་དེ་བུ་མོ་ཉལ་ཁང་ནང་ན་ཅིག་འགྲོ་དུས་བུ་མོ་གི་རོ་དེ་མེད་བསྡད་པ་རེད་འདུག་བུ་མོ་གི་རོ་མེད་པ་གི་གནས་ཚུལ་དེ། དེ་ནས་ཁོ་རང་གི་ཆུང་མ་དེ་ལ་ཅིག་བཤད་དུས་ད་ཁོང་གཉིས་ཀྱིས་ཕལ་ཆེར་གཅེས་འཛིན་འདྲ་ཅིག་གིས་བུ་མོ་གི་རོ་དེ་ཁུར་སོང་རྒྱུ་རེད་འོ་ཟེར་ནས་དེའི་སྟེང་ལ་དེ་ནས་དོན་དག་འདྲ་གང་ཡང་མ་བལྟས་ནས་བསྡད་བཞག་པ་རེད། བུ་མོ་དེ་རོ་བོར་འགྲོ་བའི་གི་དགོང་མོ་དེ་ལ་མཚན་ཚེ་ཡས་མས་ཀྱི་སྐབས་སུ་ཁོང་ཚང་གི་ཁྱི་དེ་ཚོ་ཟོག་སྐད་ཆེན་པོ་ཞིག་རྒྱག་ནས་ཁྱི་དེ་ཚོ་གིས་ཅིག་དེད་འགྲོ་གི་ཡོད་པའི་གི་རྣམ་པ་འདྲ་གཏོང་ཡོང་རྒྱུ་དེ་འདྲ་གི་གནས་ཚུལ་སོང་བ་རེད། བར་སྐབས་ཤིག་ལ་ཟོག་འདུལ་མཁན་གྱི་ཁྱི་གི་སྐད་དེ་ཚོ་ཡར་འཇམ་བསྡད་ནས་མཚན་ཚེ་འཇམ་ཅག་གི་ཡིན་པ་གི་སྐབས་དེ་ལ་ཁོང་ཚང་གི་སྡོད་ས་གི་ཐག་ཉེ་ས་ཞིག་ནས་བུད་མེད་ཞིག་ངུ་ཡོང་པ་གི་སྐད་གྲགས་ཡོང་གི་འདུག་དེ་དུས་ཨ་ཕ་དེ་ཡང་ཧ་ཅང་གི་འཇིགས་སྐྲག་ཆེན་པོ་སྐྱེས་བསྡད་པ་རེད། སང་ཉིན་མོ་ནངས་ཀ་ཁོང་ཚོ་གི་ཁང་པ་སྡོད་ས་གི་གཡས་གཡོན་དེ་ཚོ་ལ་ཁྲག་གི་རྗེས་མང་པོ་ཞིག་དོར་དུ་ཡོད་པ་དེ་འདྲ་གི་གནས་ཚུལ་སོང་འདུག་ཁོང་ཚོ་ལྷས་ནང་གི་ཟོག་ཁ་ཤས་ཤིག་ཀྱང་ཤི་དུ་ཡོད་པ་རེད། དེ་ནས་དེའི་གནས་ཚུལ་དེ་ཛ་དྲག་ཇེ་ཆེ་ནས་ཇེ་ཆེ་ལ་འགྲོ་བའི་གི་སྐབས་སུ། ད་བུ་མོ་ཚེ་ལས་འདས་སོང་བའི་ཨ་ཕ་དང་མ་ཡར་དེ་གཉིས་ཀྱིས། ད་ང་ཚོ་གི་ཟོག་སྲུང་འགྲོ་མཁན་དང་། ང་ཚོ་ལ་གནོད་སྐྱེལ་འདུག་མཁན་དེ་ནི་གཅན་གཟན་དང་། དེ་ནི་དེ་མ་ཡིན་པ་གི་མི་མ་ཡིན་དེ་འདྲ་ནི་གང་ཡང་མ་ཡིན་པ། དེ་ནི་མི་གཞན་ཞིག་གིས་ང་རང་གཉིས་ལ་བརྙས་བཅོས་དང་ཐུབ་ཚོད་གཏོང་གི་འདུག་དེ་ཡིན་དུས་ཉེན་རྟོག་རུ་ཁག་ལ་ཞུ་གཏུག་རྒྱག་དགོས་ཟེར་ནས་ཉེན་རྟོག་རུ་ཁག་ལ་ཞུ་གཏུག་བརྒྱབ་པ་རེད། སྐབས་དེ་དུས་ཉེན་རྟོག་རུ་ཁག་གི་རླངས་འཁོར་ཞིག་བཙུགས་འདུག་རླངས་འཁོར་གྱི་ནང་ན་ཉེན་རྟོག་རུ་ཁག་མི་མང་པོ་སླེབས་འདུག་དེ་དུས་ཉེན་རྟོག་རུ་ཁག་ལ་ཁོང་གཉིས་ཀྱི་གནས་ཚུལ་ཡོངས་སུ་རྫོགས་པ་དེ་ཞིབ་འཇུག་བྱས་ནས་ཡར་ཞུ་བྱས་འདུག་སྐབས་དེ་དུས་ཉེན་རྟོག་རུ་ཁག་དེ་དག་གིས་ད་ཁོང་ཚོ་སྡོད་ས་དེ་ན་གློག་མིག་ ཁ་ཤས་ཤིག་བཞག་ཡོད་པ་རེད། དེ་དུས་ཉེན་རྟོག་རུ་ཁག་གིས་ཚེ་ལས་འདས་པའི་བུ་མོ་གི་ཨ་ཕ་དང་མ་ཡར་དེ་གཉིས་ལ་བཤད་ནས། གནས་ཚུལ་འདི་ཡིན་ན་སྤྱིར་བཏང་གི་གནས་ཚུལ་ཞིག་རེད་མི་འདུག་གནས་ཚུལ་འདི་ཡིན་ན་ཛ་དྲག་གི་གནས་ཚུལ་ཞིག་ཡིན་པ་རེད། དེ་ཡིན་དུས་དོ་དགོང་ཁྱེད་གཉིས་ཀྱི་སྡོད་ས་ལ་མ་འདུག་ནས་དུད་ཚང་གཞན་ཞིག་ལ་འགྲོ་དགོས་པ་རེད་ཅེས་བཤད་པ་རེད། ཉེན་རྟོག་རུ་ཁག་གིས་བཤད་པ་ནང་བཞིན་དུ་ཁོང་གཉིས་ཁྱིམ་མཚེས་ཚང་གི་ཁྱིམ་ལ་བསྡད་བཞག་པ་ཡིན་ས་རེད། སྐབས་དེ་དུས་ཉེན་རྟོག་རུ་ཁག་གིས་དེ་ནས་ཁོང་ཚོ་གི་ཁང་པ་ཟུར་དེ་ན་གློག་མེ་བཞག་དེ་ནས་དེ་དང་ཅུང་ཟད་ཐག་ཡོད་ས་ལ་ཉེན་རྟོག་རུ་ཁག་རླངས་འཁོར་གྱི་ནང་དུ་བསྡད་བཞག་པ་རེད། སང་ཉིན་མོ་ནངས་ཁ་ཉེན་རྟོག་རུ་ཁག་དེ་ཚོ་ཁོང་ཚོ་སྡོད་ས་དེ་ནས་ཡར་སླེབས་ཡོང་དུས། དེ་ནས་ཁོང་ཚོ་གི་གུར་དེ་ཚོ་ཡོངས་སུ་རྫོགས་པ་བཏུས་ཚར། ཟོག་ཡོངས་སུ་རྫོགས་པ་བསད་ཀྱི་འདུག་ལྷག་པར་དུ། ཚེ་ལས་འདས་པའི་བུ་མོ་གི་ཨ་ཕ་དང་མ་ཡར་དེ་གཉིས་ཀྱི་ཉལ་ས་དེ་དག་ཐམས་ཅད་སྟ་རེ་བརྒྱབ་དེ་ནས་དུམ་བུ་དུམ་བུ་བཅད་བཞག་པ་དེ་འདྲ་གི་གནས་ཚུལ་ཞིག་སོང་འདུག་སྐབས་དེ་དུས་ཉེན་རྟོག་རུ་ཁག་གནས་ཚུལ་དེ་ལ་ཧ་ཅང་གི་འཇིགས་སྐྲག་སྐྱེས་དེ་ནས། ཚེ་ལས་འདས་པའི་བུ་མོ་གི་ཨ་ཕ་དང་མ་ཡར་དེ་གཉིས་ལ་གནས་ཚུལ་འདི་ཁོང་ཚོ་གིས་ཐག་གཅོད་ཐུབ་ཀྱི་མི་འདུག་ཟེར་ནས་ཉེན་རྟོག་རུ་ཁག་བུད་སོང་བ་རེད། ད་ཁོང་ཚང་གི་གནས་ཚུལ་དེ་ཉེན་རྟོག་རུ་ཁག་གིས་ཀྱང་ཐག་གཅོད་མ་ཐུབ་དུས་ཁོང་ཚོ་དང་ཐག་ཉེ་ས་དེ་ན་བླ་མ་ཞིག་ཡོང་འདུག་བླ་མ་དེ་ལ་གནས་ཚུལ་དེ་ཞིབ་འཇུག་ཟེར་དེ་ནས་བླ་མ་དེ་སྐུ་རིམ་རིམ་གྲོ་སྒྲུབ་པར་གཟིགས་པ་ལ་ཁོང་ཚང་ལ་གདན་དུ་དྲངས་ཡོང་བ་རེད། སྐབས་དེ་དུས་བླ་མ་དེ་ཁོང་ཁྲོ་རབ་ཏུ་ཟ་དེ་ནས། ཚེ་ལས་འདས་པའི་བུ་མོ་གི་ཨ་ཕ་དེ་ལ། བྱ་བ་འདི་སྒྲུབ་འདོད་མཁན་ཡོངས་སུ་རྫོགས་པ་དེ་ཁྱོད་རང་གི་བུ་མོ་དེ་རེད། ཚེ་ལས་འདས་སོང་བའི་ཁྱེད་རང་གི་བུ་མོ་དེ་རེད། བྱ་བ་འདི་དེ་འདྲ་གི་སྒྲུབ་དགོས་པའི་གི་འབྱུང་རྐྱེན་གཙོ་བོ་ཡིན་ན་ཁྱེད་རང་གཉིས་ཀྱི་བུ་མོ་དེ་གསོན་པོ་ལ་ཡོད་པའི་གི་སྐབས་སུ་སྡུག་རྐྱང་རྐྱང་བཏང་ནས་དེ་འདྲ་ཟེར་བསྡད་པ་ཡིན་དུས། ད་ལྟ་མོ་རང་ཤི་འདྲེ་གི་ལུས་སུ་བླངས་དེ་ནས་ཁྱེད་རང་གཉིས་ལ་གནོད་པ་སྐྱེལ་གི་རེད། ད་ཁྱེད་རང་གཉིས་ས་ཆ་འདི་ནས་མུ་མཐུད་ནས་བསྡད་པ་ཡིན་ན་ཁྱེད་རང་གཉིས་ཀྱི་སྲོག་གི་མགོ་ཐོན་མ་རེད། ཡིན་ན་ཡང་ཁྱེད་རང་གཉིས་ས་ཆ་འདི་བསྐྱུར་དེ་ནས་ཡུལ་གཞན་དག་ལ་འཁྱམས་སོང་པ་ཡིན་ན། རེ་ཞིག་ལ་ཁྱེད་གཉིས་ཀྱི་བར་ཆད་དེ་ཡང་མེད་པ་ལ་གཏོང་ཐུབ་པ་དེ་འདྲ་ཞིག་རེད་གསུངས་ཡོང་དུས། དེ་ནས་ཁོང་གཉིས་ཡང་འཇིགས་སྐྲག་རབ་ཏུ་ཟ་དེ་ནས་བླ་མ་གིས་གསུངས་པ་ནང་བཞིན་དུ་ཟེར་དེ་ནས་ཁྱིམ་ཚང་ལ་དངོས་པོ་རྩ་ཆེ་བ་ཡོད་དོ་དེ་དག་ཁུར་དེ་ནས་ས་ཆ་གཞན་དག་ལ་འཁྱམས་སོང་པ་རེད། དེ་ནས་ས་ཆ་དེ་ན་རྗེས་ཕྱོགས་ཡང་མཚན་མོ་གི་སྐབས་སུ་མི་འགྲོ་དུས་དེ་ནས་སྒྲ་འདྲ་མིན་གོ་ཡོང་རྒྱུ་དང་གཟུགས་འདྲ་མིན་རིག་ཡོང་རྒྱུ་གི་གནས་ཚུལ་ཡང་ཡོད་བསྡད་རྒྱུ་དེ་འདྲ་ཞིག་རེད།